ཨ་ནི་ཐོག་མར་གྱི་ཆ་ལ་ཨ་ནི་གཞན་ཕན་སྤྱི་སྒྲུབ་གླིང་གཟིགས་མཁན་གྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ་ཤེས་ཞུ་དང་། དེ་ནས་ད་དེ་རིང་ང་ཏང་གཙོ་བོ་ཨ་ནི་ཅི་གུ་ལ་ཨ་ནི་ཞུ་ཤེས་ཞུ་ན་ད་ང་ཏང་ཨ་ནི་ནམ་རྒྱུན་ཨ་ནི་ད་ང་ཏང་གཟུགས་ཤིག་དྲི་བ་ཞིག་གྲུབ་འདུག་ད་ང་ཏང་ཁ་འདོན་དགེ་སྦྱོར་ང་ཏང་ཟེར་མཁན་མང་པོ་ཨ་ནི་མང་པོ་ཡོད་ཀྱི་ཡིན་རག་དེ་ནས་ཁོ་ནས་ད་ང་ཏང་ཁ་འདོན་དགེ་སྦྱོར་ཟེར་ན་ཨ་ནི་ཕན་ཡོན་ག་ཟུག་ཞིག་ཡོད་ཀྱག་ཟེར་ར་ལེ། ད་ལྟའི་ཐོག་ལ་ང་ཅི་ལྟར་ནས་ངས་མདོར་བསྡུས་ཤིག་དང་པོ་ཉིད་ནས་ཞུ་བསམ་ཞིག་ཡོད། ད་ངེད་རང་ངོས་ནས་དྲི་བའང་སླེབས་པ་སང་བདེ་མོ་ཞིག་ཡོད་དེ་ནོག་གསུངས་པ་སང་ད་ང་དེ་ས་མ་ར་ཁ་འདོན་དགེ་སྦྱོར་ཟེར་མཁན་མོ་ང་ཏང་ཙམ་ཞིག་ང་ཏང་ནི་གལ་ཆེན་མོ་ཡིན་ནོག་མོ་ནོག་ཟེར་མཁན་མ་ལ་ལེ། གསུངས་པ་སང་ད་དེ་རིང་དེ་ཐོག་ལ་ནི་མདོར་བསྡུས་ཤིག་ཞུ་ཤེས་ཡིན། དེ་ནས་བདེན་པ་ནི་ཚང་མས་བདེན་པ་ནི་ཕན་ཡོན་ཙམ་ཞིག་འདུག་ཨ་ནི་ཁ་འདོན་དགེ་སྦྱོར་ཟེར་མཁན་མོ་བཅོ་ན་སུ་བཅོ་ག་ཟུག་གང་ཟག་ག་ཟུག་ཞིག་བཅོ་དགོས་ཤེས་སོགས་ཤིག་ཡིན་ནོག་འོ་དེ་ལ་ཡང་གང་ཟག་གི་ཁྱད་པར་ཡོད་ཀྱག་མེད་ཀྱག་ནི་ག་ཟུག་ཞིག་འོ་དེ་ཐོག་ལ་ནི་མདོར་བསྡུས་ཤིག་ཞུ་ཤེས་ཡིན། ད་ཁ་འདོན་དགེ་སྦྱོར་ཟེར་མཁན་མོ་གཙོ་བོ་ཁྱེད་དེ་ན་དང་པོ་ཉིད་ཅི་ནོག་ཟེར་ན། ང་ཏང་ཡང་རྡོག་རྡོག་ཁྱེད་དེ་ན་ང་ཏང་སོ་སོ་ཡ་ནི་བར་ཆད་ཟློག་ཅེས། གེགས་བར་ཆད། ད་ང་ཏང་ཉི་མ་ཉི་མའི་ནང་ང་ཏང་ཅི་ཞིག་ག་ནི་འགྲིག་པ་ཙམ་བྱེད། མ་འགྲིག་པ་ཙམ་བྱེད། མ་འགྲིག་པ་དེ་ང་ཏང་བཤགས་པ་ཞུ་ཅེས། འགྲིག་པ་དེ་ང་ཏང་པད་རྗེས་སུ་ཡི་རང་ཞུ་ཅེས་ཡ་ནི་པད་ཅོས་ཏེ་དེ་ནི་ང་ཏང་དེ་ལ་ང་ཏང་ནི་དགའ་བ་སྒོམ་སྟེ་པད་འདུན་པ་རང་ཨ་ནི་ཐ་མ་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅེས་སི་ཕི་ལ་ང་ཏང་ཨ་ནི་འབད་བརྩོན་ཅོ་ཅེས་སི་ཨ་ནི་ད་ཡོད་ན་མེད་ན་ཨ་ནི་ཨི་ཙོགས་ཤིག་ཨ་ནི་ད་ནོར་བུ་ཟེར་ན་མི་རུག་ད་འོ་ཙོགས་ཤིག་ཨ་ནི་ཡིན་ནོག་གསུངས་པ་སང་། ད་ལྟེ་བོ་ལ་ང་ཏང་དེ་བོ་མ་ནི་གང་ཟག་དེ་ཚོ་ཁྱད་པར་ཅོག་སོང་མ་ས་མ་ར་ཁ་ཅིག་གི་མི་ང་རང་མཐོང་བཟོ་ནོག་ད། ཁ་འདོན་དགེ་སྦྱོར་བཅོ་ན་མ་ནི་ཉམ་ཆུང་མ་ནི་ཞེ་པོ་ཅིག་ཡིན་འདུག་སུ་འདུག་ཟེར་ཅེས་སོགས་ཤིག་ད་ཉམ་ཆུང་ཁ་འདོན་དགེ་སྦྱོར་མ་བཅོ་ན་ནི་ཧ་ལམ་ཧ་ལམ་མ་ནི་ཅང་མེད་མཁན་ཙོགས་ཤིག་མ་ནི་འུ་ཟུག་ཤིག་ན་བའི་འུ་ཟུག་ཡི་ང་རང་མཐོང་བཟོ་འུ་ཟུག་ཤིག་མཐོང་འདུག་ག་ལ་ལེ། འུ་ཟུག་ངེས་པར་དུ་ང་ཏང་ནི་རྩི་དགོས་ཤེས་མ་ནོག་བསམ་མ་ར་ཧ་ལ་ལེ། ཁ་འདོན་དགེ་སྦྱོར་ཟེར་མཁན་མོ་ང་ཏང་ད་ང་ཙོགས་ཤིག་ན་ད་གྲྭ་པ་ཞིག་ཡིན་ནོག་ཡིན་ད་ཡིན་ང་ཅག་ཙོགས་ཤིག་ན་ཁ་འདོན་དགེ་སྦྱོར་བཅོ་དགོས་ཤེས་པོ་མོ་གཙོ་བོ་ང་ཡི་དམིགས་བསལ་ཁོ་རང་མ་ལས་འགན་ཙོགས་ཤིག་ཁོ་རང་སོང་ཟེར་ནོག་ཅི་ཟེར་ན་ང་ཅག་དག་ས་དུག་ལོག་དམར་པོ་གོན་དགོས་ཤེས་རྒྱུ་མཚན་ནི་ག་ལ། འོ་ད་གཙོ་བོ་ང་ཏང་པ་གཞན་ཕན་སྒྲུབ་ཅེས་རང་ཁོ་ན་ཆེད་དུ་ནོག་ཧ་ལ་ལེ། གཙོ་བོ་སོང་པ་སང་ཅི་ཞིག་ཡིན་ནའང་མ་ན་ད་དེ་ཕན་ང་ཏང་པ་དམིགས་བསལ་གྱི་པ་ཁོ་རང་ཁ་འདོན་དགེ་སྦྱོར་མཛད་དགོས་ཤེས་པོ་དམིགས་བསལ་གྱི་རང་གེགས་བར་ཆད་ཡིན་ན་འདྲ། དེ་མིན་གེགས་བར་ཆད་ཡིན་ན་འདྲ། གེགས་བར་ཆད་ཟློག་ཅེས་པའི་གཙོ་བོ་ཟུག་ཅོས་སོང་ན་མ་གཏོགས་པའི་ང་ཏང་ཨ་ནི་ཁ་འདོན་དགེ་སྦྱོར་ཅོ་ལེན་གྱིན་མི་གྱིན་ང་ཏང་པ་དམིགས་བསལ་གྱི་ཡིན་ནོ་ཚུལ་དུ་འོང་དགོས་ཤེས་དང་ཉམ་ཆུང་ཡིན་དགོས་ཤེས་དགོས་དེ་ལོག་ཅིག་ང་རང་ཙོགས་ཤིག་ན་འདུག་ཤིག་པའི་ལུགས་མ་ནི་མཐོང་མི་འདུག་ག་ལ་ལེ། ཅི་དང་དེ་སྤེ་ར་མ་ནི་མ་ནོག་བསམ་མ་ཁ་ཅིག་བསམ་བློ་བཏང་བཏང་འདུག་ཅིག་འདུག་ཁ་འདོན་མ་བཅོ་ན་མ་ནི་ད་མ་ནི་མི་མ་ནི་སོག་པོ་ཞིག་མ་ནི་ཅང་གང་མ་ནི་ཅང་གང་མེད་མཁན་ཙོགས་ཤིག་མ་ནི་ཁ་འདོན་བཅོ་ཁ་འདོན་མ་ནི་རྒྱ་ལ་མཐོང་ཅེས་ཤིག་དེ་སྤེ་ར་དེ་ས་ཟུག་ཨ་ནི་ཐུགས་བསམ་པོ་ང་ཏང་བཞེས་དགོས་ཤེས་མ་ནོག་བསམ་མ་རག་ཁ་འདོན་ཟེར་མཁན་མོ་ང་ཏང་སུ་ཞིག་ཡིན་ནའང་མཛད་དགོས་བསམ། ཅི་ཟེར་ན་ང་ཏང་དག་ས་ང་ཏང་ཕྲུ་གུ་ཞིག་ང་ཏང་ཨ་ཟུག་ཡིན་ཡང་སི་ཀུལ་ལ་ཞིག་ང་ཏང་ཕྲུ་གུ་ཞིག་ཡིན་ན་ང་ཏང་ཁ་འདོན་དགེ་སྦྱོར་ཞིག་མཛད་ཐུབ་ན་ཅི་ཀྱག་ཟེར་ན། ང་ཏང་སོ་སོ་ད་ཉི་མའི་ནང་རྒྱ་ལ་ཆ་ནོག་ཉི་མའི་ནང་སྡུག་ག་ཆ་ནོག་ཅི་ཞིག་ཡིན་ན་གེགས་བར་ཆད་ཟློག་ཅེས་དང་། སོ་སོ་ལ་བར་ཆད་མི་ཡོང་ཅེས་དང་། འོ་དེ་ནས་ཁ་འདོན་དགེ་སྦྱོར་བྱུང་ན་ཅི་ཡོང་ནོག་ཟེར་ན་ང་ཏང་སེམས་པ་ཁྱེར་ཏེ་ན་པད་ཞི་བདེ་ཞིག་ནང་དུ་བདེ་མོ་ཞིག་པད་སྐྱིད་པོ་ཞིག་ཡོང་། ཚོར་བ་མི་འདྲ་བའི་པད་སྐྱིད་པོ་ཞིག་ཡོང་། ཧ་ལ་རེ། སྐྱོད་པ་སང་། ད་ང་ཏང་ཁ་འདོན་བདེན་པ་རྒྱས་པ་བཅོ་མཁན་མཛད་མཁན་ངོ་ནི་བདེན་པ་པད་མ་ནས་དེ་ནས་མ་ནས་པད་ད་ང་ནས་པད་དྭགས་པོ་སྐྱབས་འགྲོ། ཨ་ནི་དགའ་ལྡན་ལྷ་བརྒྱ་མ། ཨ་ནི་གཞན་དོན་གཞིར་གྱུར་མ། ཨ་ནི་སྒྲོལ་མ། འོ་ཨ་ནི་རྒྱལ་བའི་ཞབས་བརྟན། འོ་ནི་ཤེས་རབ་སྙིང་པོ། དེ་དང་དེ་བཞིན་པ་པད་མགོ་ཁོ་རང་དང་པོ་ཁོ་རང་དེ་ནས་བཙུགས་གོ་ནོག་ཧ་ལ་ལེ། གསུངས་པ་དང་དེ་མ་ཡིན་པ་ལ་ད་ང་ནི་ཐུན་དྲུག་བླ་མའི་རྣལ་འབྱོར། འོ་ད་ཁ་ཅིག་གིས་དེ་ནས་མ་ནས་ད་དེ་ནས་བསྟོད་པ་ལ་སོགས་པ་དེ་ནས་པད་དང་དེ་བཞིན་དུ་ད་པད་མང་པོ་ཡོད་དོ་ནོག་ལ། པད་མང་པོ་ཡོད་དོ། ད་གཞུང་ཚར་གཅིག་མ་ནས་མེད་དོ་ནོག་དེ་ཚོའི་ཁ་འདོན་པད་དགེ་སྦྱོར་མང་པོ་དང་དེ་ནས་སྒྲོལ་མའི་གཟུངས་སྔགས་ལ་སོགས་པ་པད་དེ་དང་དེ་བཞིན་དུ། གཟུངས་སྔགས་སྒྲོལ་མ་གཟུངས་སྔགས་མོ་གཟུངས་སྔགས་མ་ནས་མང་པོ་ཡོད་པ་ནང་བཞིན། སྒྲོལ་མའི་གཟུངས་སྔགས་ཡིན་དང་ཡིན་དེ་རང་གཙོ་མ་ནས་དེ་ལ་སོགས་པའི་གཟུངས་སྔགས་མ་མང་པོ་ཡོད་དོ་ནོག་ཧ་ལ་ལེ། སྐྱོད་པ་སང་། དེ་ཟུག་གི་གཟུངས་སྔགས་མང་པོ་ཞིག་པད་ས་གཅིག་པོ་དང་དེ་ནས་ཅི་བྱུང་བ་དང་སོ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 ་གི་པད་ང་ཏང་སོ་སོ་ཨ་ནི་རྒྱུད་ཀྱི་ཨ་ནི་སྡུག་བསྔལ། ང་ཏང་རྒྱུད་ཀྱི་ཨ་ནི་ཉོན་མོངས་ཁོང་ཁྲོ་དང་བཅོམ་ཚུལ་གྱི་ལ་མ་ནི་ཕན་ཀྱག་ད་དེ་ཟེར་ན་དེ་ཁ་འདོན་བཅོ་ནི་སྐབས་ལ་སེམས་པོ་ན་ག་ཟུག་ཞིག་ཀྱག་ཟེར་ན་པད་སྐྱིད་པོ་ཞིག་ནང་ནམ་རྒྱུན་དང་མ་ནི་མ་འདྲ་བ་ཞིག་ཡོང་ད། འོ་ཏོ་དེ་ཟུག་ཀུན་སློང་འོ་དེ་བསམ་པ་ཁྱེར་ཏེ་ན་ང་ཏང་མི་ཚེ་ན་འཁྱོངས་ཐུབ་ན། ད་མ་ནི་མི་ཚེ་མ་ནི་དོན་དང་ལྡན་པ་ཞིག་འགྱུར་ཅེས་བདེན་པ་ཡིན་ནོག་བསམ་པ་ང་ལ། དེ་ལ་ད་པའི་དགེ་རྩ་ཙམ་ཞིག་ཡོང་རོགས། དེ་ལ་ང་དང་ཁ་འདོན་བཅོ་ཟ་ན་ཅི་ཟེར་ང་དང་ཅི་ཡི་ཟུག་བཅོ་རོགས། བླ་མ་ཡི་དམ་མཁའ་འགྲོ་ཚང་མ་ལ་སྨོན་ལམ་བཏང་རོགས། ད་དེ་ལྟར་ན་ང་དང་པ་ད་ཚ་ང་དང་ནམ་རྒྱུན་རྩ་བའི་བླ་མ་རྗེ་མཁྱེན་པ་གཟིགས་པ་ཆེན་པོ་མཆོག་གིས་ཁོས་ང་དང་ནམ་ཡང་གསུང་བ་ནོག་བྱང་ཆུབ་ཀྱི་སེམས། སྙིང་རྗེ་ཆེན་མོ། སྟོང་ཉིད་རྟོགས་པའི་ཤེས་རབ། བསམ་པ་གསལ་དགོས་ས་ནོག་ཟེར་ཞུ་ནོག་ད་ང་དང་ཁ་འདོན་བཅོ་ཅིག་པོ་རང་ད་དེ་ན་ཚང་སུ་ཀྱག་ཚང་མ། རང་བཞིན་ཁོ་རང་ཚང་སུ་ཀྱག་འདུག་ཁ་ཏོན་ན་ང་དང་བྱང་ཆུབ་སེམས་སྟོང་ད་དེ་ན་སེམས་ཅན་ཐམས་ཅད་བདེ་བ་དང་སེམས་ཅན་སྡུག་བསྔལ་དང་སྡུག་བསྔལ་སེམས་ཅན་སྡུག་བསྔལ་བདེ་བ་དང་མི་འདྲ་བ་ཡི་ཚང་མ། ད་ཅི་ཞིག་ཡིན་ན་པུ་ར་དེ་ན་ཚང་སུ་ཀྱག་སོང་པ་ད་ཙམ་ཞིག་ང་ནི་སོ་སོའི་རྒྱུད་ཀྱི་ཉོན་མོངས་པ་འདུལ་ཐུབ་འདུག་ང་དང་ལྟོས་མཁྱེན་དགོས་ཤེས་མ་གལ་ཆེན་མོ་ནོ། སོང་པ་ད་དེ་པའི་ངེས་པར་དུ་ང་དང་ཁ་འདོན་མཛད་དགོས་ཤེས་མ་གལ་ཆེན་མོ། ཁ་འདོན་མཛད་མཛད་ཟ་ན་དང་པོ་ནས་པ་ཀུན་སློང་མ་ནས་དེ་ཉི་མ་ནས་དེ་ནི་ད་ང་དང་ཀུན་སློང་པོ་འདུག་ཞིག་འཁུར་དགོས་ས་ཀྱག་དེ་རིང་ཉི་མ་ནས་ངས་ཙམ་ཞིག་ག་ནས་རྒྱལ་ལ་སོང་ཟེར་ན་རྒྱལ་ལ་ཆ་མཁན་པོ་ནི་བདེན་པ་རང་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅེས། ཧ་ལ་ལས། མ་འགྲིག་པ་ཅིག་སོང་ཟེར་ན་དེ་ལ་བཤགས་པ་ཞུ་ཅེས། ལྟུང་བཤགས། སྤྱི་བཤགས་ཟེར་ཡོང་ནོ། དེ་ངེས་པར་དུ་ང་དང་འདོན་དགོས་ས་ནོ། ཁ་འདོན་འདོན་པ་ལ་ཡིན་གཅིག་མིན་གཅིག་ང་དང་ཅང་འདྲ་ཆགས་ཐག་ཁོ་མི་ཡི་ཟུག་ཡིན་གཅིག་མིན་གཅིག་ཉམ་ཆུང་ཡིན་དགོས་ཤེས་དེ་སྤེ་ར་མ་ནས་མེད་ཀྱག་ཡོད་ཅི་ན་ད་རང་རང་སོ་སོའི་རྒྱུད་ཀྱི་ཉོན་མོངས་འདུལ་ཅེས། ཁོང་ཁྲོ་འདུལ་ཅེས། ང་རྒྱལ་འདུལ་ཅེས། ང་རྒྱལ་བཅག་ཅེས། ཁོང་ཁྲོ་བཅག་ཅེས། ཉོན་མོངས་བཅག་ཅེས། མ་ཤེས་པ་ཚང་མ་མ་ཤེས་པ་བཅོ་ཐུབ་ཅེས་སི་རྒྱུ་ཞིག་འགྱུར་ཀྱག་དེ་བས་ཁ་འདོན་གལ་ཆེན་པོ་འགྱུར་ནོ། སོང་པ་སང་། ཁ་འདོན་བཅོ་ཟ་ན་ཅི་ཞིག་ན་ད་ང་དང་ཨ་ནི། དག་ས་ས་པའི་པ་ཅི་ཞིག་ང་དང་ཨེ་ཟུག་ཨ་ནི། སེམས་ན་མ་ནི་མ་འགྲིག་པ་ཞིག་སོང་སོ། དེ་བསམ་བློ་དེ་དེ་ཁ་འདོན་བཅོ་བའི་གནས་སྐབས་ལ་འཁོར་ཐུབ་པ་ཀྱག་དེ་ལ་བཤགས་པ་ཞུ་ཐུབ་པ་ཀྱག་ད་ཁ་འདོན་མ་བཅོ་ཟ་ང་ཟིང་ངེ་བྱས་ན་པ་འགྲོ་ལེན་འདུག་ཟེར་ན་ཅི་དང་དུ་ར་བ་གེ་དེ་ན་ཟ་ང་ཟིང་ངེ་བྱས་ན་འགྲོ་ལེན་འདུག་ཟེར་ནོ། དེ་ཟུག་དུ་ཟེར་ཅིག་ང་དང་དེ་ཟུག་ཞིག་ག་ནས་པ་ཁ་འདོན་མ་ནས་མ་བཅོ་ག་ཅིག་ཡིན་ན། དེའོ་ཉི་དེའོ་ཁོ་ན་དེ་ཟུག་བསམ་བློ་འཁོར་ར་རྒྱག་ད་ན། ད་དཀགས་པོ་ནོག་ད་དེའོ། དེ་མི་དཀགས་པོ་ནོག་དེའོ་མ་དཀགས་པོ་ནོག་ད་དེའོ་ང་། རེས་པ་གཉིས་པ་ཡོད་དེ་ཧེ་བསམ་བསམ་ཙོགས་ཤིག་ནོག་ད་དེའོ་ཡོད་ཀྱག་ཟེར་ཞུ་ཞུ་བསམ་མ་ནོག་ད། ཁ་འདོན་དགེ་སྦྱོར་བཅོ་མཁན་ཡིན་ན་བདེན་པ་རང་ཁོ་དེ་བདེན་པའི་ཡོད་དེ་ནོག་ལ། བདེན་པ་རང་ཁོ་བསམ་པ་ཁྱེར་ཏེ་ན་པ་བདེན་པ་རང་ཨོ་ད་དེ་རིང་ཨིའུ་མ་འགྲིག་པ་སོང་ཟེར་བ་ཨི་འགྲིག་པ་སོང་ཟེར་བ་ད་གམ་པོ་དེ་བསམ་པ་ཡང་འཁོར་ཐུབ་པ་ཀྱག་དེ་ཟུག་ཕན་ཡོན་ནི་ཀྱག་ད་ཁ་འདོན་མཛད་མཁན་མི་སྣང་བ། ཁ་འདོན་ཚོ་ཚོད་ཀྱི་པ་ཅང་མ་ནས་ད་སྒྲོལ་མ་ཟུག་འདོན་ཆེ་ས་མེད་ན་ད། སྒྲོལ་མའི་གཟུངས་སྔགས་ཤིག་དེ་ནས་ང་དང་ཨ་ནི་བ་ད་གུ་རུ་མུ་ནི་མུ་ནི། མ་མི་འདྲ་མི་འདྲ་ཡོད་དོ་ཧ་ལས། ཨོ་མ་ནས་མུ་ནི་ང་དང་ཞུ་མི་ར་ལས། ཨོ་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས། ཨོ་ད་ཚུ་ཀ་ད་མ་མང་པོ་འདོན་ཆེ་ཟེར་དོ་ནོ། ལྟོས་འདོན་ཐུབ་ན་ང་དང་ལྟོས་ཨ་འགྲིག་ཟེར་ནོ་མ་ནི་པ་ཅང་འདོན་ཆེ་ཟེར་མིན་ན། ལྟོས་འདོན་ཏེ་པ་དེ་རིང་ཉི་མའི་ནང་ང་འགྲིག་པ་ཅི་སོང་སོག་མ་འགྲིག་པ་ཅི་སོང་སོག་བསམ་པ་བཏང་དགོས་ཤེས་དགོངས་དག་ཕི་ཏོག་པོ་ངེས་པར་དུ་བསམ་བློ་བཏང་དགོས་ཤེས། ཧ་ལོ་ལེ། དེ་ཟུག་ཤོད་ན་ང་དང་ཅི་ཡིན་ནོག་ཟེར་ན་ང་དང་སོ་སོའི་རྒྱུད་ཀྱི་ཉོན་མོངས་ཚང་མ་ང་དང་མེད་ཀུ་ལེ་ཀུ་ལེ་བཏུལ་ཐུབ་པ་ནོག་དེ་མིན་ན་ཅི་ཆ་ན་ང་དང་ཉི་མ་ཉི་མ་འཕེལ་ལེན་ཆ་ནོག་པ། ཉི་མ་ཉི་མ་འཕེལ་ལེན་ཆ་ནོག་ད་དང་དེ་ན་དུས་རབས་ཁྲ་ཁྲ་ཟིག་ཟིག་སོང་པ་སང་། ད་མགོ་འཁོར་ཅིག་ཅ་ལག་མ་ནས་མང་པོ་ཡོད་དེ་ནོག་ད་དེ་ཟུག་བྱས་ན་མགོ་འཁོར་རེ་འདུག་ཟེར་ན། དེ་ན་ང་དེ་མི་ཚེ་གི་དེ་ན་ཀུ་ལེ་ཀུ་ལེ་མ་ནས་ཀུ་ལེ་ཀུ་ལེ་མ་ནས། བསོད་ནམས་ཀྱི་དེ་ན་ཀུ་ལེ་ཀུ་ལེ་ཉམས་སུ་ཉམས་སུ་ཆ་ཀྱག་ད་མི་ཚེ་ན་ང་དེ་བསོད་ནམས་ཚང་མ་ཉམས་སུ་ཉམས་སུ་ཆ་ཀྱག་དེ་ནས་དག་ས་ང་དང་ཨི་ལུས་སོགས་ཀྱི་དེ་ན་མི་ལུས་ཤིག་རིན་པོ་ཆེ་ཞིག་ཐོབ་སོང་ང་ལ་ལས། ད་དེ་ཟིན་ཡང་ང་དང་མི་ལུས་རིན་པོ་ཆེ་ཐོབ་པ་དང་ཐོབ་པ་མེད་ཟེར་མཁན་པོ་དཀགས་པོ་འགྱུར་རོ། དག་ས་ནས་འབད་བརྩོན་མ་བྱས་ན། མིའི་ལུས་ཤིག་རྐང་པ་ལག་པ་ཚང་བ་ཡོད་མཁན་ཅིག་དག་ས་ང་དང་ཨི་མི་ཚེ་འདི་ན་ང་དང་ཐོབ་ཟེར་ཀྱག་རྟིང་མ་དེ་ཡང་ང་དང་ཨི་ལུས་སམ་པའི་ང་དང་སྐྱེ་བ་ནས་ནོ་ད་གམ་འདི་མ་ང་དང་ཡོད་ཤེས་མེད་ཀྱག་དེ་སྐྱེ་བ་ཁྱེད་དང་མིའི་སྐྱེ་བ་ཡིན་ན་ན་ད་ན་ན་མེད་ཟེར་མཁན་པོ་ལྡོག་པའི་ག་ལ་འོང་ད་དོ། དག་ས་ནས་བསོད་ནམས་པ་རྒྱ་ཆེན་མོ་ཡོད་ཆོག་དག་ས་ནས་ཆོས་དང་ག་ཟུག་ཟེར་ན་བསམ་བློ་རྒྱ་ལ་བཏང་ངན་ན་ཡང་མི་ལུས་ཐོབ་འོང་། མི་ལུས་ཐོབ་ན་ད་མི་སྐྱིད་པོ་འདུག་གཟིགས་དང་དེ་ནས། མ་ཤི་དོན་དགོས། ཅི་ཞིག་ན་ཟེར་ངེས་ནོག་ད་སེམས་ཅན་དུད་འགྲོ་ཅིག་ལ་གཏམ་ཞིག་དཀའ་ལས་འདུག་ཁོ་ན་ན་ནོག་ཁོ་ན་ཚ་ནོག་ཡིན་ན་ང་དང་ཆ་ཐོབ་མ་ནོག་ད་ཅི་ལྟ་བོ་ར་ང་དང་མ་ནི། ང་དང་ཁོ་ས་དེ་ཁོ་རང་བཟོས་བཏང་ནོག་ཁོ་ཙམ་ཞིག་ཚ་མ་ནོག་ད། ཙམ་ཞིག་ན་མ་ནོག་ཁྱོད་ང་དང་བསམ་བློ་འཁོར་ནོག་འཁོར་མཁན་མེད་ཀྱག་ཅི་མེད་ཀྱག་དོ་ཅི་པས་མེད་ཀྱག་ཟེར་ན། ང་དང་ཁོའི་ཁོ་གཟུགས་མོ་ཡང་ང་དང་ཟེར་མ་ཉན་ནོག་ཨིང་ལིཤ་ནང་ང་དང་ཁོ་ང་དང་ཤེར་ཅོ་མ་ཉན་ནོག་མ་ཉན་པ་སང་། ཁོའི་སྡུག་བསྔལ་ལ་ལྟ་མཁན་མ་ནས་མེད་ཀྱག་ང་དང་། ཁོའི་སེམས་ཁྲལ་ལ་ལྟ་མཁན་མ་ནས་མེད་ཀྱག་ང་དང་ཚང་མ། ད་འུ་ཅུབ་ཀྱི་ཁྲག་ཚང་མ་ཡོད་ཀྱི་ཤ་མང་ཚང་མ་ཟ་ནོག་མ། ཚང་མ་ཟ་ན་ད། དེ་ཟུག་གི་ཀྱག་མ་ནི་ཧ་ལ་ལས་སོང་པ་སང་། ད་ང་ཏང་ཁ་འདོན་དགེ་སྦྱོར་ཞིག་བཅོ་འདུག་ག་དེ་ཚང་མ་ལ་ང་ཏང་བཤགས་པ་ཞུ་ཅེས་ཟེར་ཀྱང་ཉི་མ་ཉི་མའི། དེ་མོ་ད་དེ་སྡིག་པ་ཚང་མ་ག་ཟུག་ང་ཏང་མི་གན་བཅོ། དེ་ང་ཏང་ཐུགས་རྗེ་འདི་མི་ཚེ་འདི་ནང་ལ་ང་ཏང་སྡིག་པ་ཚང་མ་མི་གན་མ་བཅོ་ན་སྡིག་པ་བཅོ་མཁན་ཅིག་ཡོད་ཀྱག་ད་ནི་མེད་ཀྱག་བིལ་ཀུལ་བཅོ་མཁན་ཅིག་མེད་ཀྱག་ད་ཁ་འདོན་དགེ་སྦྱོར་དེ་བཅོ་ན་དེ་སྡིག་པ་ཀུ་ལེ་ཀུ་ལེ་ང་ཏང་མི་གན་བཅོ་མཁན་ཅིག་ཡོད་ཀྱག་ཨོ་དེ་རིང་ང་ཉི་མའི་ནང་ཤ་ཟོས་སོང་། ཨོ་ད་དེ་རིང་ཉི་མའི་ནང་ང་ཨེ་ཟུག་པ་ཚིག་ངན་པ་ཞིག་སོང་། མ་འགྲིག་པ་ཞིག་སོང་། ད་དེ་ལ་དངོས་གནས་དྲང་གནས་ཀྱི་ང་ཏང་འདུག་ཅོག་སོང་ནས་པད་ཁ་ཏང་སྨོན་ལམ་རྒྱག་ནོ། པད་དེ་ལ་བླ་མ་དཀོན་མཆོག་སོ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 ་གི་བླ་སྒོམ་མེད་ན་སོ་སོ་ཅི་སྒོམ་མེད་ན་པད་དེ་སོང་སྒོམ་སྟེ་པད་དེ་ལོག་ཅོས་ཏེ་མ་ནི་དམིགས་བསལ་ང་ཏང་དམིགས་བསལ་ཅིག་བཅོ་ངེ་ནོ། གལ་ཏེ་ང་ཏང་ཡང་འདི་ཟུག་ཞིག་པད་ད་ང་ཏང་མ་ནི་ཁ་འདོན་དགེ་སྦྱོར་ཅན་ཅང་བསམ་བློ་བཏང་མེད་ན། ད་དེ་ལ་ང་ཏང་སྨོན་ལམ་གྱི་ཆེད་མེད་ཀྱག་དེ་སྡིག་པ་ཚང་མ་ཏང་རྒྱབ་ལོག་ལ་ཁུར་ཁྱེར་དགོས་སོང་ད་དེ་ཤི་ཟ་ན། ཚང་མ་ས་ན་ད་ཙམ་ཞིག་གི་འདུག་ད་ཁ་འདོན་དགེ་སྦྱོར་ཟེར་གོ་ནོ་ཕན་ཡོན་ཙམ་ཞིག་འདུག་ཨོ་དེ་ཚང་མ་ང་ཏང་བཤགས་པ་ཞུ་ངེས་ནོ། བཤགས་པ་ང་ཏང་གཙོ་བོ་ལྟུང་བཤགས་སྤྱི་བཤགས་གཉིས་ཀ་ངེས་པར་དུ་བསགས་དགོས་སོང་། བོད་ཡིག་ཤེས་མཁན་ཅན་ནི་ཡིན་གཅིག་མིན་གཅིག་སྦྱངས་ཟེར་མ་ནི་ཡིན་མིན་ན། ཡི་གེ་ཚིག་རེ་རེ་རེ་མིན་ན་སྦྱངས་ཟེར་པ་ངེས་པར་དུ་བསགས་དགོས་སོང་། དེ་ནས་དེའི་ཐོག་ལ་སང་ཏང་ཨི་ཀ་ཆོས་ཆོས་གཏོང་ཟེར་ན་རིང་མོ་ཆགས་ནོ། དེ་གཞུང་ཉིད་ཅི་མིན་གྱི་ཁ་ལ་ལས་ང་ཏང་ངེ་རང་ཀུ་ལེ་ཀུ་ལེ་ནས་པ་ཨི་ཀ་དུས་ཚོད་མ་ནས་ཐུང་ཐུང་ཅིག་ན་ང་ཏང་ཨི་བི་ཌི་ཡོ་ཅོ་དགོས་པ་སང་དེ་ན་ངེ་ཅི་མིན་གྱི་དེ་ང་ཏང་ད་སང་ང་ཏང་བླ་མ་དགེ་བཤེས་རྩ་བའི་བླ་མ་ཚང་མས་ས་ལོ་ལས་ཁོང་ག་ནས་དེ་ཁོང་ནས་དེ་དོན་དག་ཁོང་དེ་ཅིག་འགྲིག་དགོས་སང་། ད་ལྟ་ཉེ་འཁོར་ན་ཁོང་ང་འདྲེ་ཟེར་དགོས་སང་། ཁོང་དེ་དེ་ནས་སྡིག་བཤགས་ཟེར་ག་ནས་སྡིག་བཤགས་ཟེར་ག་མོ་ཅི་ནོ་ཟེར་ག་ནོ་ང་ཏང་མཁྱེན་དགོས་སང་། ཉེ་ན་དེ་བོ་མཛད་ཉེ་ན་ད་ཨིའུ་ནོ་ཡ་ལེ་ང་ཏང་མི་ཚེ་ནང་ལོ། ངེས་པར་དུ་མཛད་དགོས་སང་ལེ་གསུངས་པ་སང་། ཁ་འདོན་དགེ་སྦྱོར་པོ་ཙམ་ཞིག་གེགས་ཆེན་མོ་ཨིན་ཟེར་ག་མོ་ངས་ཞུས་སོང་ཧ་ལ་ལེ། དེ་ལ་ད་སེ་ང་ཏང་རང་བཞིན་ནས་སེམས་པ་འདུལ་ཐུབ་བ་ནོ་རང་བཞིན། ཧ་ལ་ལེ་སོ་སོའི་རྒྱུད་ཀྱི་ཡ་ནི་ཉོན་མོངས་དུག་གསུམ་ཡང་འདུལ་ཐུབ་བ་ནོ། སྡིག་པ་ང་ཏིའི་སྡིག་པ་ཁྱེད་ལྟ་ན་ང་ཏང་སོ་སོས་བཤགས་དགོས་སོང་ནོ་མ་གཏོགས་པའི་བླ་མ་སངས་རྒྱས་ཅི་ཞིག་ཕེབས་ན་ང་ཏང་བཤགས་མཁན་ཅི་ཡོད་ཀྱག་ཟེར་ན་དེ་རྩ་བ་ཉིད་ནས་བཤགས་མཁན་ཅི་མེད་ཀྱག་ལེ། བདེན་པའི་ནོག་དེ་སྤེ་ར་དྲང་པོ་དྲང་རྐྱང་ནོག་ང་ཏང་། བླ་མ་བ་དང་སངས་རྒྱས་དང་དེ་ཆོས་པ་ཅི་ཡོད་ན་ཁོ་ན་ང་ཏང་ཅི་སོང་ན་ང་ཏང་ལམ་སྟན་ན་ནོག་ང་ཏང་ཅི་ལྟར་ངེས་པར་དུ་ལམ་སྟན་ན་ནོག་ཡང་ཨི་ཅོ་ཅོ་མི་ཀྱག་ད་ཨི་ཅོ་ན་ཨི་ཡོད་ཀྱག་ད་དེ་ཅོ་ན་དེ་ཡོད་ཀྱག་ད་ལམ་སྟན་ན་ནོག་དེ་ལམ་བོ་ང་ཏང་ཆ་དགོས་སོང་ལམ་བོ་ཅི་ནོག་ད་ས་དེ་ན་ནོག་ད་ང་ཏང་ཁ་འདོན་དགེ་སྦྱོར་ཅོ་ཅེས་སོ་སོ་བསམ་བློ་བཏང་ཅེས་དེ་ཅི་ཅོ་ཅོ་ན། དེ་ནས་ཉི་མ་ཉི་མའི་སྡིག་པ་དག་ཅེས་དང་ཅི་ཅིག་ནང་དེ་ལ་ངེས་པར་དུ་ང་ཏང་ཕན་ཐོགས་ཡོང་ནོག་ལ། ལམ་བོ་ཁྱེད་ལྟ་ན་དེ་ནོག་མ་གཏོགས་མི་སྲིད་ང་ཏང་ད་ས་དེ་ང་ཏི་རྒྱ་ལམ་ཟེར་མཁན་དེ་ལམ་བོ་ཅི་ཅོ་སྟེ་མ་ནོག་ལ། ད་བླ་མ་འོ་ནས་ཅི་གསུངས་འདུག་ཟེར་ན་ཁ་འདོན་དགེ་སྦྱོར་ཅོ་དགོས་སེམས་པ་བཟང་པོ་ཅོ་དགོས་སོང་ན་ཞུ་རོ་ལ། འོ་དེ་ང་ཏང་གལ་ཆེན་མོ་ནོག་ཡ་ལེ། གསུངས་པ་སང་ང་ཏང་དེ་མཁྱེན་དགོས་ཤེས་གལ་ཆེན་མོ། སེམས་པ་བཟང་པོ་ཅོ་ལ་ཅི་དགོས་སང་ང་ཏང་ད་དེ་ན་དེ་ཁ་འདོན་དགེ་སྦྱོར་ཅོ་དེ་ན་དེ་རང་བཞིན་སེམས་པ་འགྱུར་བ་ཆ་ནོག་ཀུ་ལེ་ཀུ་ལེ། ཁ་ཐུག་ང་ཏང་ཁ་ཏང་འགྱུར་བ་ཆ་ནོག་ད་འགྱུར་བ་ཆ་མ་ནོག་ལེ། ཀུ་ལེ་ཀུ་ལེ་འགྱུར་བ་ཆ་ནོག་དེ་ང་ཏང་མི་གི་ཁ་འདོན་ཅོ་ཅོ་དེ་རིང་ཉི་མ་ནང་འགོ་བཙུགས་ན། ཟླ་བ་གཉིས་གསུམ་བཞི་ལྔ་དྲུག་ཅིག་ཟིན་ནས། ལོ་གཅིག་ཟིན་ནས་ང་རང་སོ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 ་དེ་ནས་ཅིག་གཟིགས་ཡ་ལེ། པ་དེ་ནས་ཤུ་གུ་ཞིག་ག་འདི་སི་བོ་ར་ལག་ས་ངའི་སེམས་པ་ག་ལུག་ཞིག་ར། ལོ་གཅིག་ཟིན་ནས་ངའི་སེམས་པ་ཁ་འདོན་ཅོ་སི་ཟིན་ནས་ད་ལོ་གཅིག་སྐབས་ཆ་གཅིག་བོ་ན་སེམས་པ་གཅིག་གཟིགས་སང་མ་ནས་འགྱུར་བ་སོང་སི་ཀྱང་མ། ཏོག་ཤོས་འགྱུར་བ་སོང་སི་ཀྱང་མ། ཨོ། དེ་ཚོའི་ཕན་ཡོན་ནི་ཀྱང་ཡ་ར་ད་ཁ་འདོན་ཅོ་ན། ཁ་འདོན་དགེ་སྦྱོར་ཅོ་ན་དེ་ཚོའི་ཕན་ཡོན་ཀྱང་དེ་ཅི་སོང་སི་ཀྱང་ཟེར་ན་དེ་ང་ཏི་སེམས་པ་ཀྱང་ཟེར་ན་རྒྱ་ལ་ཆོག་ཀྱང་སོང་སོང་ནོག་རྒྱ་ལ་ཆོག་ཅིག་ཀྱང་ཆ་ཅིག་པོ་ཅི་སོང་ཡང་ང་ཏི་སེམས་པ་མ་ནས་ཀུ་ལེ་ཀུ་ལེ་འདུ་ལེ་འདུ་ལེ་སོང་སོང་ད་དུ། དེ་ཚོ་གི་ཉོན་མོངས་ཁོང་ཁྲོ་ང་རྒྱལ་ཚང་མ་འདུ་ལེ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 ་སོང་སོང་ནོག་སྡིག་པ་ཚང་མ་ཤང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 ་སོང་སོང་ནོག་ཁ་འདོན་དགེ་སྦྱོར་ཅོ་ན་དེ་ཕན་ཡོན་ནི་ཀྱང་། ཁ་འདོན་དགེ་སྦྱོར་ཅོ་ན་ཡིན་གཅིག་མིན་གཅིག་གི་ནི་གྲྭ་པ་ཞིག་ཡིན་དགོས་ཤེས་མེད་ཀྱང་། ཡིན་གཅིག་མིན་གཅིག་གི་ཨི་ཟུག་ཞིག་མི་ཨི་ཟུག་ཅིག་པ་ཆོས་པ་དྲག་པོ་ཞིག་ཡིན་དགོས་ཤེས་མེད་ཀྱང་། སུ་ཞིག་ཡིན་ན་ཅོ་ཅེས་ཀྱང་ཚང་མ་སྣང་བ་ཀྱང་མ་ནི། ཆོས་ལུགས་ག་ཟུག་ཞིག་ན་རང་སོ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 ་ཅིག་གི་རྒྱག་དེ་ག་ཅོ་ར་འགྲིག་ཟེར་ནོག་མ། རང་སོ་སོ་ཅིག་ག་སུ་ལ་ཅོ་ར། དཀོན་མཆོག་ག་ཟུག་ཞིག་ལ་ཅོ་ར་སུ་ལ་ཅི་ལ་ཅོ་ར་དེ་ལ་ཅོ་དེ་སོ་སོ་སྨོན་ལམ་ཅིག་བརྒྱབ་ན། དེ་ལ་སྨོན་ལམ་ཅིག་བརྒྱབ་དེ་ལ་སྨོན་ལམ་ཅིག་དེ་ལ་སྨོན་ལམ་ཅིག་བརྒྱབ་ད་སེམས་པ་བཟང་པོ་ཅོ་ན་དེ་བ་འགྲིག་ཟེར་གྱི་ཧ་ལ་ལེ། སོང་པ་སང་ཨི་བི་ཌིའོ་ཀ་དེ་ཟུག་ཞིག་མ་ནས་ནས་མེད། ཡིན་ན་དེ་མེད་ཀ་ཡང་པ་ཨི་སང་རྒྱ་ལ་ཁུར་ཏེ་ངས་བཞག་ནས་ངས་རང་ངོ་ནས་ཡང་སྐྱར་ཀོ་མེན་ཊ་སལ་ལ་མཛད། ཡང་ཨི་ཀོ་མེན་ཊ་སལ་མཁན་སུ་ཞིག་ཡིན་ན་མ་ནས་ཐུགས་རྗེ་ཆེ། ཡང་མ་ནས་རྒྱ་ལ་སལ་ལ་མཛད་ཐོག་མུ་མཐུད་ད་རུང་ན་ངས་ཟུག་ཡིན་ནི་ཟུག་ཅིག་བྱོན། ཡིན་ན་ཡང་ཚང་མ་ཅི་ཞིག་མ་འགྲིག་པ་ཡང་ག་ཚོད་ཞིག་སོང་ཟེར་ན་དགོངས་པ་ཞུ་ཅེས་ཟིན་དེ་ཡུ་ཁི་ཚེ་ན་ཡང་ཨི་བར་མ་འགྲིག་པ་ཆ་སྲིད་ད་ནོ་སོང་སྲིད་ཀ་དེ་ཟུག་ཡོད་ན་ཡང་ཁོང་ཁྲོ་དེ་ཟུག་ཡོང་ལོ་མི་ལོ་ཧ་ལ་ལེ། སུ་ཀ་ཐ་མ་ཟི་ཁམ་བོ་ལ་ནོར་འཁྲུལ་ཙི་པི་ཙི་པི་ཡོང་རུང་ཧ་ལ་ལེ། སོང་པ་སང་། དེ་འདི་མ་ཕན་ན་ནི་སོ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 ་ཡ་ནི་ཉེ་འཁོར་དང་སུ་དང་སུ་ཅིག་ལ་ནི་ནི་ཟུག་ནོ་ནི་ནི་ཤེར་ས་ན་འགྲིག་དེ་ནི་ག་ལག་ལེན་རྒྱ་ལ་མཛད་རོགས་བྱེད་ཞུ་ཟིན། ཚང་མ་ལ་ཇུ་ལེ།